ལོ་གསར་བཀྲ་ཤིས་བདེ་ལེགས་དང་སྦྲགས་ནས། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14ནང་ནས། རྒྱལ་མཆོག་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་མཆོག་གི་གསང་བའི་མཛད་རྣམ་ཉུང་ཉུང་ཅིག་དེའི་ནང་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་དགུང་ལོ་25ལ་རྒྱལ་སྲིད་སྤངས། ག་རེ་ཟེར་ན། བོད་བྱང་ནས་བྱང་ཕྱོགས་སུ་མགོན་མེད་པ་སྐྱབས་མེད་པའི་སེམས་ཅན་རྣམས་ཨ་ནི་ཡར་འདྲེན་ཡག་དོན་དག་ལ་བོད་རྒྱལ་སྲིད་སྤངས་བྱས། དགུང་ལོ་25ལ་ཀུན་དགའ་ནོར་ཟེར་ས་དེ་དགོང་དག་ཆུ་ཚོད་9པའི་མཚམས་ཤིག་ལ་རྒྱལ་བ་རིན་པོ་ཆེ་གཉིས་པ་ཅིག་ཕར་སྤྲོས་བྱས་ཏེ་སྐུ་མྱ་ངན་ལས་འདས་པའི་ཚུལ་སྟོན། ཁོ་རང་སྐུ་ངོ་མ་དེ་སུ་གཅིག་གིས་མི་བཞི་ཡིས་མ་གཏོགས་ཁྱོན་ནས་མ་མཇལ་བ་སྦས་བྱས། ཆུ་ཚོད་9པ་ཟེར་ནས་ཐོན་ཕེབས་འདུག་ཨ་ནི་དཔལ་ལྡན་ལྷ་མོའི་རླུང་འཚུབ་ཐལ་འཚུབ་ཀྱི་ཁང་རླུང་འཚུབ་ནང་ལ་ཡར་གདན་འདྲེན་ཞུས་བྱས་རྒྱལ་སྲིད་སྤངས་བྱས་འདུག་བྱས་ནས། ཨ་ནི་རྒྱ་གར་རྒྱ་ནག་བོད་ནེ་པཱལ་དེ་དུས་ཨ་ནི་རི་ལི་མོ་ཊ་ཟེར་མཁན་དེ་མིང་ཁོ་རང་གོ་ཡ་ཡོད་མ་རེད། སྒྲ་གོ་ཡ་ཡོད་མ་རེད། ཆ་ཚང་པའི་ཞབས་ཐང་ཕེབས་བྱས། ད་ལོ་8དང་ཟླ་བ་10ལྷག་ཙམ་བྱས། ཨ་ནི་སླར་ཡང་བོད་ལ་ཡང་ཕེབས། བོད་ནས་མར་སོག་ཡུལ་ནང་སོ་ལ་ཕེབས། ནང་སོ་ཨ་ལ་ཤ་ཟེར་དེ་དེ་ཕེབས་བྱས། ཨ་ནི་ཞག་པོ་བཅུ་གྲངས་ཅིག་མཚམས་ཅིག་ལ་ཟླ་བ་དེ་གི་25ལ་སྦྱིན་བདག་འཛོམས་ཐོག་ནས་བདེ་མཆོག་གི་ཚོགས་ཤིག་ཕུལ་ཡོད་པ་རེད། ཚོགས་ཕུལ་བའི་སྐབས་ལ་ཨ་ནི་ཁོ་རང་གིས་ཡ་སྐྱོ་གླུ་གླུ་དབྱངས་དེ་གསུངས་གནང་ཡིན་པ་རེད། དེ་གླུ་དབྱངས་དེ་མཉམ་དུ་ཕར་བཏང་པ་ཡིན་ན་མང་པོ་ཞེ་པོ་ཞིག་འདུག་དེ་ཡིན་དུས་དུམ་བུ་གཉིས་བཟོས། ད་རིང་ཤོ་ལོ་ཀ་དགུ་དེ་དེ་རིང་ལོ་གསར་ལ་ཡང་རྟེན་འབྲེལ་བྱས་བྱས། གང་ག་ལ་ཡང་ངས་འགྲེལ་བཤད་ཞུས་བྱས་ད་ཕུལ་གྱི་ཡོད། ཚང་མས་ཨ་ནི་ང་ཡི་ནོར་འཁྲུལ་ཡོད་ནས་དགོངས་དག་ཞུས་བྱས། ཚང་མས་ཀྱི་དེའི་ཐོག་ལ་ཡང་དད་པ་དང་དོ་སྣང་ཅིག་གནང་རོགས་བྱེད། ད་ཧ་ལས་པ་ང་ཚོ་བོད་ལ་ཡང་བོད་ཁ་བ་ཅན་ལ་ཆོས་ཀྱི་རྒྱལ་པོ་གཞུང་གི་རྒྱལ་པོ་དེ་འདྲ་ཅིག་ཕེབས་ཡོང་དགོས་པ་རེད། སྐུ་ཕྲེང་རིམ་བྱོན་ནས་ད་ལྟ་སྐུ་ཕྲེང་14། ཧ་ལས་དགོས་ཡག་ཅིག་དེ་འདྲ་ཕེབས་ཡོང་དགོས་རེད། དེར་བརྟེན་བྱས་ཚང་མས་ཀྱི་བོད་ཁ་བ་ཅན་ཟེར་མཁན་དེ་གཞན་དང་མི་འདྲ་བ། དེའི་ནང་ནས་བོད་གཞུང་ཟེར་ཡག་དེ་གཞན་དང་མི་འདྲ་བ། ལྷ་དང་མི་གཉིས་ཀས་ཟུང་འབྲེལ་གྱི་ཡང་གསུང་དགོས་ཡག་གཞུང་ཅིག་ཡིན་པ་རེད། དེ་ཡིན་དུས་དེའི་ནང་ལ་ཡོད་པའི་མི་མང་དེ་གྱད་དེ་ད་ག་བ་ག་ཅིག་མིན་པ་རེད། ཚང་མས་ཀྱི་ཡང་མཁྱེན་པ་གནང་ཅིག་ཨ་ནི་ས་གཞི་དེ་ཡང་ད་ག་བ་ག་ཅིག་མིན་པ་རེད། དེ་ཅིག་མཁྱེན་ཡག་ཆེད་དུ་ངས་ཞིག་ཞུ་ཤེས་ཀྱི་མི་འདུག་སྟེ། གླུ་དབྱངས་དེ་འགྲེལ་བཤད་ཞུ་གི་ཡོད། ཁོ་རང་རྒྱལ་སྲིད་སྤངས་ནས་ཕེབས་དགོས་ཡག་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་དང་རྒྱལ་པོ་ལྷ་བཟང་གཉིས་མ་འཆམ་པ་ཙམ་གྱིས་ཕེབས་པ་རེད་ཟེར་ན་མ་རེད། ད་དེ་འདྲའི་ཅིག་རྐྱེན་གཅིག་དེ་འདྲའི་ཅིག་འཕྲད་པ་རེད། སངས་རྒྱས་སུ་ལ་ཡིན་ན་ཕེབས་དེ་འདྲའི་ཅིག་ཡོང་གི་ཡོད་ས་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཡང་ཨ་ནི་རྒྱལ་སྲིད་སྤངས་བྱས་ཕེབས་པ་རེད། རྒྱལ་སྲས་ཞི་བ་ལྷ་ཡང་སང་ཉིན་ཞོགས་ཀས་རྒྱལ་པོ་ཁྲི་གནོན་གནང་ཡག་ཁོ་རང་ཡབ་ཀྱི་རྒྱལ་ཚབ་ཁྲི་གནོན་གནང་ཡག་ཡིན་པ་ལ། ཨ་ནི་དགོང་དག་རྨི་ལམ་དག་པ་ཨ་མ་ཡོང་བྱས། དེས་ཁྱོད་རང་སང་ཉིན་རྒྱལ་པོ་བྱེད་ས་ཁྲི་དེ་འཇམ་པའི་དབྱངས་ཁྲི་རེད། འཇམ་པའི་དབྱངས་ཁྲི་དང་ཁྱོད་རང་གཉིས་གཅིག་ལ་ཡོང་མ་རེད། ཁྱོད་རང་རྒྱལ་པོ་བྱས་ན་སེམས་ཅན་དམྱལ་བ་སྡུག་ཏུ་བཏང་གི་རེད། རྒྱལ་སྲིད་སྤང་ཐུབ་ན་སེམས་ཅན་ཨ་ནི་བདེ་བ་ལ་བཀོད་ཐུབ་ཀྱི་རེད་ཅེས་ཁོ་རང་ལུང་བསྟན་བརྒྱབ་བྱས། ད་ག་རང་ནས་རྒྱལ་སྲིད་སྤངས་བྱས་ཕེབས་པ་རེད། དེ་ནང་བཞིན་རྒྱལ་མཆོག་དྲུག་པ་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ་ཡང་ད་ག་ནང་བཞིན་བྱས་ནས་ཕེབས་པ་རེད། དེའི་ཐོག་ལ་ཨ་ནི་དེའི་བར་ཅིག་ཞུས་པ་ཡིན་ན་ཁ་ཤས་ལ་ཡང་དད་པ་སྐྱེ་ཡ་ལ་ཕན་གྱི་རེད་བསམ། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་ཡ་ལ་ཕན་གྱི་རེད། བོད་གཞུང་ལ་ཡང་བརྩི་བཀུར་ལ་ཕན་གྱི་རེད་བསམ་གྱི་འདུག་སྟེ། རྗེ་དུས་གསུམ་སངས་རྒྱས་འགྲོ་བའི་མགོན། འཕགས་བློ་བཟང་ཡེ་ཤེས་ཞབས་ལ་འདུད། རྗེ་ཟེར་ཡ་དེ་ཆོས་ཀྱི་རྒྱལ་པོ། ཆོས་ཀྱི་གཙོ་བོ། དབུ་ཁྲིད་གཙོ་བོ་ཅིག་ལ་རྗེ། དུས་གསུམ་སངས་རྒྱས། འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། འདས་པའི་སངས་རྒྱས་གྲངས་མེད་ཕེབས་ཚར་བ་རེད། མ་འོངས་པའི་སངས་རྒྱས་གཞི་ནས་སངས་རྒྱས་བྱམས་པ་ནས་བཟུང་གྲངས་མེད་ཅིག་ཕེབས་ཡོང་གི་ཡོད་རེད། ད་ལྟ་བའི་སངས་རྒྱས་ད་བོད་ལ་ཡིན་ན་ཆོས་ལུགས་རིས་མེད་ཀྱི་བླ་མ་སངས་རྒྱས་ཀྱི་སྤྲུལ་པ་ད་ག་སྤྲུལ་པ་ཅིག་ཕེབས་ཚར་རེད། དེའི་གང་གའི་གི་ངོ་བོ་དེ་འགྲོ་བ་རིགས་དྲུག་གི་མགོན་སྐྱབས་འཕགས་བློ་བཟང་ཡེ་ཤེས་ཁྱོད་རང་ཡིན་ཟེར། ཨ་ནི་ངས་གུས་འདུད་ཞུ་གི་ཡོད་ཟེར་དེ་ཡིན་པ་རེད། དུས་གསུམ་སངས་རྒྱས་འགྲོ་བའི་མགོན། འཕགས་བློ་བཟང་ཡེ་ཤེས། རྒྱ་འགྱུར་སྟོད་སྨད་རྣམ་གསུམ་བཞུགས། དུས་རྟག་ཏུ་དོན་མེད་སྤྱི་བོར་མཆོད། ཕ་བློ་བཟང་ཡེ་ཤེས་ཀྱིས་གཙོས་པའི་གི་བླ་མ་བཀའ་དྲིན་འགྲན་ཟླ་མེད་པ་དེ་ཙམ་དུ་བཞུགས་ཡོད། དེ་གའི་གང་ག་དུས་རྟག་ཏུ་ངའི་སེམས་ལ་ཡང་འབྲལ་མེད་བཀའ་དྲིན་དྲན་ནས་ཨ་ནི་ངའི་སྤྱི་གཙུག་ལ་ཡང་སྒོམ་བྱས་མཆོད་པ་ཕུལ་གྱི་ཡོད། ཏན་ཏན་གྱི་སྟོད་སྨད་རྣམ་གསུམ་བཞུགས། དུས་རྟག་ཏུ་འབྲལ་མེད་སྤྱི་བོར་མཆོད། མི་ང་ཡི་སྐྱོ་གླུ་ལེན་པ་ལ། ཁྱེད་སྡེ་ཚོགས་རྣམས་ཀྱིས་ལེགས་པར་ཉོན། ད་ང་ཡི་ཐུགས་སྐྱོ་བའི་གླུ་དེ་ལེན་དུས། ཁྱེད་ཚོ་ཨ་ནི་དེ་ཚོགས་མི་གང་ག་གིས་ཡག་པོ་ཅིག་ཉན་རོགས་བྱེད། མི་ང་ཡི་སྐྱོ་གླུ་ལེན་པ་ལ། ཁྱེད་འདིར་ཚོགས་རྣམས་ཀྱིས་ལེགས་པར་ཉོན། ང་གངས་ལྗོངས་ཡུལ་ནས་འཁྱམས་པ་དང་། ཁྱེད་མཐའ་འཁོབ་ཡུལ་དུ་སྐྱེས་པ་ཉིད། ད་དེ་སྦྱིན་བདག་ནང་མཐའ་འཁོབ་སོག་ཡུལ་ལ་སྐྱེས་པ་རེད་ཁྱེད་རང་ཚོ། ང་བོད་ཁ་བ་གངས་ཅན་ཞིང་ནས་མར་འཁྱམས་བྱས་ཡོང་བ། ང་གངས་ལྗོངས་ཡུལ་ནས་འཁྱམས་པ་དང་། ཁྱེད་མཐའ་འཁོབ་ཡུལ་དུ་སྐྱེས་པ་ཉིད། ཨ་ནི་ང་ཚོ་དེ་རིང་ཨ་ནི་ཚེས་གྲངས་བཟང་པོ་25། ཉིན་བཟང་དགུ་འཛོམས་པའི་ཚེས་ལ་ང་ཚོ་དེ་མཇལ་བ་རེད། རི་ཆེ་དགུ་འཛོམས་པའི་སྦྱིན་བདག་རྣམས། ཆོས་ཟབ་དགུ་འཛོམས་དང་ལྷན་དུ་འཕྲད། ད་སྦྱིན་བདག་དེ་གྱད་དེ་ཨ་ནི་རིགས་བཟང་པོ། ལས་བཟང་པོ་ཅིག་ཡིན་པ་རེད་བ། འཕགས་པ་སྤྱན་རས་གཟིགས། དེ་འདྲའི་ཅིག་ཨ་ནི་མཇལ་བ་རེད། ཨ་ནི་ཆོས་ཟབ་དགུ། ཟབ་མོ་རྡོ་རྗེ་ཐེག་པའི་ཨ་ནི་པའི་བདེ་མཆོག་ཐོག་ཕུལ་བའི་སྐབས་ཟིན། དེ་འདྲའི་ཅིག་ལ་ང་ཚོ་ཡང་མཉམ་དུ་འཕྲད་པ་རེད་ཟེར། དེ་ལ་བརྟེན་ནས་དོན་འདོད་དགུ་འཛོམས་པའི་རྟེན་འབྲེལ་ཡོད། ད་ང་ཚོ་རང་གི་འདོད་པ་ནང་བཞིན་དོན་དག་དགུ་འཛོམས་པའི་རྟེན་འབྲེལ་ཡོད་རེད་ད་ཟེར་གསུངས། ཉིན་བཟང་དགུ་འཛོམས་པའི་ཚེས་ལ་མཇལ། རི་ཆེ་དགུ་འཛོམས་པའི་སྦྱིན་བདག་རྣམས། ཆོས་ཟབ་དགུ་འཛོམས་དང་ལྷན་དུ་འཕྲད། དོན་འདོད་དགུ་འཛོམས་པའི་རྟེན་འབྲེལ་ཡོད། ད་དེ་ཞུ་དེ་ངའི་ཕ་ཡུལ་རྒྱབ་ཏུ་སྤང་ལགས་ཀྱང་། ཁོང་དེ་ལ་ཕྲེང་བ་རྣམ་གསུམ་འདུག་ཟེར། ད་ངའི་མོན་སེམས་གསུང་མ་རེད་བ། ཁོ་སྦས་དགོས་པ་རེད་བ། ཁོ་རང་མཚན་གང་ང་སྦས། ལུང་པ་སྦས། ཆ་ཚང་སྦས། མཚན་རང་བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོ། ཁྱོད་རང་མཚན་ག་རེ་རེད་ཟེར་དུས། ཁྱོད་ནས་མ་གསུང་བ་བྱས། ངག་དབང་ཆོས་གྲགས་རྒྱ་མཚོ་ཡིན་ཟེར་དུས་མཚན་སྦས་པ། ཕ་མ་དང་ལུང་པ་ག་བ་རེད་ཟེར། ང་ཆུང་དུས་ནས་འཁྱར་བྱས་བྱས་ཚར་ཤག་དེ་འདྲ་གསུང་བྱུང་ཡོད། ལོ་རྒྱུས་ཡོད་རེད། ངའི་ཕ་ཡུལ་མོན་ལུང་པ་སྤངས་ཚར་བ་རྩིས་ཡིན་ཏེ། ཁོང་དེ་ལ་ཕྲེང་བ་རྣམ་གསུམ། ཕྲེང་བ་རྣམ་གསུམ་དེ་ངས་ཞུ་ཤེས་ཀྱི་མ་རེད། སངས་རྒྱས་ཁོ་རང་གིས་ཕྲེང་བ་རྣམ་གསུམ་དོན་ག་རེ་གསུང་གི་ཡིན་ན་ངས་ཞུ་ཤེས་ཀྱི་མ་རེད། ཡིན་ནའི་ཚིག་དེ་གི་དང་འབྲེལ་བ་བྱས་ན། ངའི་ཕ་ཡུལ་རྒྱབ་ཏུ་སྤངས་ལགས་ཀྱང་ཟེར། ཀྱང་སྒྲ་དེ་གིས་ངའི་ཕ་ཡུལ་རྒྱབ་ལ་སྤངས་ཚར་བ་རྩིས་ཡིན་ཏེ། ངའི་སེམས་ཀྱིས་ཨ་ནི་སྤང་ཐུབ་ཀྱི་མི་འདུག་དེ་སོགས་ཀྱིས། ངའི་ཕ་ཡུལ་རྒྱབ་ཏུ་སྤངས་ལགས་ཀྱང་། ཁོང་འདི་ལ་ཕྲེང་བ་རྣམ་གསུམ་འདུག་ཡིད་དེ་ལ་ཆགས་པ་རྣམ་གསུམ་ཡོད། སེམས་དེ་ལ་འཚེར་བ་རྣམ་གསུམ་གདའ། སེམས་ལ་ཡང་ཕ་ཡུལ་མོན་ལུང་པ་དེ་ནས་དྲན་ཡོང་གི་འདུག་དྲན་པའི་མཚམས་མ་ཟད་དེ། ཨ་ནི་དེ་ལ་ཡང་སེམས་འཚབ་དང་། ཨ་ནི་སེམས་སྡུག་བསྔལ་ཡང་ཡོང་གི། ག་འདྲས་ཡོད་ན་བསམ་པའི་སྡུག་བསྔལ་ཡང་ཡོང་གི་འདུག་ཡིད་འདི་ལ་ཆགས་པ་རྣམ་གསུམ་ཡོད། རང་གི་བླ་མ་དྲན་པའི་དད་པ་དང་སྐྱོ་རབ་དེ། རྗེ་བློ་བཟང་ཡེ་ཤེས་ཐོག་དྲངས་པའི། མཚན་བརྗོད་པར་དཀའ་བ་ག་ཙམ་བཞུགས། ཕ་བློ་བཟང་ཡེ་ཤེས་ཀྱིས་གཙོས་པའི་བླ་མའི་གི་མཚན་བརྗོད་ཡོང་དུས་ན་ཨ་ནི་བས་བརྗོད་མ་ཐུབ་པ་བཀའ་དྲིན་ཡང་དྲན་ཡོང་ཡ། དེ་ལ་མཚན་བརྗོད་པར་དཀའ་བ་དེ་བཞིན་མང་པོ་ཞིག་བཞུགས་ཡོད། རྗེ་བློ་བཟང་ཡེ་ཤེས་ཐོག་དྲངས་པའི། མཚན་བརྗོད་པར་དཀའ་བ་ག་ཙམ་བཞུགས། དེ་མཛད་པ་ཡོན་ཏན་དྲན་ཙ་ན། ངའི་སྙིང་གི་ཁོང་ནས་མ་བའི་ཕྲེང་། མཛད་པ་དང་ཡོན་ཏན་ཨ་ནི་སེམས་ཡར་དྲན་ཡོང་དུས་ཙམ་པ། ངའི་སྙིང་གཏིང་ནས་དད་པ་དང་བཀའ་དྲིན་དྲན། བྱས་ཉེས་ཕྲུ་གུ་ཕྲུ་གུ་དེ་བྱས། དེ་མཛད་པ་ཡོན་ཏན་དྲན་ཙ་ན། ངའི་སྙིང་གི་ཁོང་ན་མ་བའི་ཕྲེང་། གནས་ཆོས་འཁོར་དཔལ་གྱི་ལྷ་ས་རུ། ཇོ་ཤཱཀྱ་མུ་ནེ་ཐོག་དྲངས་པའི་གནས་རྩ་ཆེན། འཛམ་གླིང་ནང་ལ་ལྷ་ས་ནང་བཞིན་རྟེན་རྩ་ཆེན་པོ་ཅིག་མེད་པ་རེད་པ་དང་། དཔེར་ན་ཇོ་ཤཱཀྱ་མུ་ནེ་རྟེན་གཅིག་པོ་སྟོན་པ་ཤཱཀྱ་ཐུབ་པ་རང་གིས་པའི་རབ་གནས་གནང་བའི་རྟེན་ཅིག་ད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་སྨོན། ཆོས་རྒྱལ་སྲོང་བཙན་སྒམ་པོའི་དུས་ལ་ཨ་ནི་རྒྱ་ནག་རྒྱལ་པོ་ཡར་བརྒྱུད་བྱས། ཨ་ནི་དེ་འདྲའི་ཐོབ་པའི་རྟེན་ལྷ་ས་ནང་བཞིན་མེད་པ་རེད་པ། གནས་ཆོས་འཁོར་དཔལ་གྱི་ལྷ་ས་རུ། ཇོ་ཤཱཀྱ་མུ་ནེ་ཐོག་དྲངས་པའི། རྟེན་བྱིན་ཅན་བགྲང་ཡས་བརྗོད་མི་ལང་། དེ་རུས་པའི་ཁོང་ནས་མ་བའི་ཕྲེང་། རྟེན་བྱིན་རླབས་ཅན་ལྷ་ས་ག་ནི་པའི་གྲངས་ཀ་མེད་པ། བརྗོད་མི་ལང་བ་དེ་འདྲས་ཅིག་བཞུགས་ཡོད་རེད། དེ་གས་དེ་སྙིང་རུས་པའི་གཏིང་ནས་ཡར་དྲན་བྱས་ཞེ་པོ་ཅིག་པ་དད་པ་དང་བྱས་ཉེས་ཕྲུ་གུ་ཕྲུ་གུ། རྟེན་བྱིན་ཅན་བགྲང་ཡས་བརྗོད་མི་ལང་། དེ་རུས་པའི་ཁོང་ན་མ་བའི་ཕྲེང་། ཕ་འཇམ་མགོན་བླ་མའི་གདན་ས་མཆོག་དཔལ་སེ་འབྲས་དགེ་གསུམ་ལ་སོགས་པའི། ཕ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གདན་ས་སེ་ར་འབྲས་སྤུངས་དགའ་ལྡན་གསུམ་གཙོས་པའི་ཨ་ནི་བཤད་སྒྲུབ་ཀྱི་འཆད་ཉན་གཏེར་ནང་བཞིན་བང་མཛོད་ནང་བཞིན་ཡོད་པའི་དགོན་སྡེ་དེ་ག་ཚོད་ཅིག་བཞུགས་ཡོད་རེད། དེ་གས་དེ་ཨ་ནི་དྲན་ཡོང་དུས་ཙམ་པ་སྙིང་ཁོང་ནས་ཨ་ནི་པའི་དད་པ་དང་ཨ་ནི་བྱས་ཉེས་ཁྲོད་ཨ་ནི་སེམས་ཐུགས་སྐྱོ་ཡོང་གི་འདུག། ཕ་འཇམ་མགོན་བླ་མའི་གདན་ས་མཆོག་དཔལ་སེ་འབྲས་དགེ་གསུམ་ལ་སོགས་པའི། བཤད་སྒྲུབ་ཀྱི་བསྟན་པའི་འབྱུང་གནས་བཞུགས། དེ་སྙིང་གི་ཁོང་ན་མ་བའི་ཕྲེང་། ད་ལ་གཞུང་གི་བཀའ་ཐང་རྩིས་གསུམ་སོགས། ཕྱི་ནང་གི་སྒྲུབ་སྐོར་ཆེ་འབྲིང་ཀུན། དེའི་ནང་ནས་ཀྱང་བོད་གཞུང་གི་ཨ་ནི་བཀའ་ལ་བརྩི་མཁན་བཀའ་ཐང་རྩིས་གསུམ། ད་ཕྱི་ཡི་སྒྲུབ་སྐོར་ནང་གི་སྒྲུབ་སྐོར་གཞུང་གི་ལས་བྱེད་པ་ཆ་ཚང་དེ་གང་ག་ལ་ས། ད་ལྟ་དེ་གས་དེ་ག་འདྲ་ཞིག་གནས་སྟངས་ཡོད་རེད་ཟེར་ན། ལར་གཞུང་གི་བཀའ་ཐང་རྩིས་གསུམ་སོགས། ཕྱི་ནང་གི་སྒྲུབ་སྐོར་ཆེ་འབྲིང་ཀུན། སྤང་གཞུང་གི་ཤ་ཕོ་ར་ཕོ་འདྲ། ཀུན་སྙིང་རྗེའི་ཡུལ་དུ་ཡིད་ལ་གཅགས་ཡིན། ག་རེ་ཟེར་དགོས་པ་རེད་ཟེར་ན། ཕྱི་ནང་སེམས་ནི་རི་དྭགས་བདག་པོ་མེད་པ། སྲུང་སྐྱོབ་བྱེད་མཁན་མེད། མགོན་སྐྱབས་མེད་པ། དེ་འདྲའི་གི་དཔེ་འཁྱར་བྱས་དེ་དང་གཅིག་པ་ཆགས་བསྡད་ཡོད་རེད། ལས་གཞུང་ལས་བྱེད་པ་མང་པོ་ཞིག་རྒྱལ་བ་ལྷ་བཟང་གིས་མར་ཕུད། དེང་སང་ཡིན་ན་གཞུང་གི་ལས་བྱེད་པ་ཟེར་ཡོང་དུས་ཐོབ་ཐང་པེན་ཤན་དང་ཞེ་པོ་ཡོད་རེད་བ། རྒན་པོ། ད་ཨ་ནི་སྐྱོབ་སྔས་མ་ རྒྱལ་བ་ཚངས་དབྱངས་ཁོ་རང་རྒྱལ་པོ་གནང་དུས་ཙམ་པ་གཞུང་ལས་བྱེད་པ་ཆ་ཚང་ཨ་ནི་པས་རྒྱལ་པོ་ལྷ་བཟང་གིས་མར་ཕུད། ཨ་ནི་དེ་སྐད་དེ་ལྟ་མཁན་ཡོད་མ་རེད། འཚོ་བའི་མཐུན་རྐྱེན་མི་རྐྱེན་ཚེ་ག་གེ་ཡོད་མ་རེད་བ། ཤིང་ནགས་སུ་རི་དྭགས་ནང་བཞིན་ཡོད་རེད། དེ་གང་ག་ལ་ཡང་སྙིང་རྗེ་གི་འདུག། ཀུན་སྙིང་རྗེ་ཡུལ་དུ་ཡིད་ལ་བྱ། ཡང་ཆུང་དུས་ནས་འདྲིས་པའི་བླ་མའི་ཚོགས། དུས་རྟག་ཏུ་ང་ཉིད་གཅིག་པུར་སེམས། ཨ་ནི་ང་ཆུང་དུས་ནས་ད་རྟ་དབང་ཁོ་རང་འཁྲུངས་ས་རྟ་དབང་ལ་ལོ་2་བཞུགས་པ་རེད། མཚོ་སྣ་ལ་ལོ་12་བཞུགས་པ་རེད། ལོ་14། དེ་ནས་གཙང་སྣ་དཀར་རྩེ་ལ་ཟླ་བ་གཉིས་གསུམ་དེ་འདྲའི་ཅིག། དེ་ནས་ཕར་རྩེ་པོ་ཏོ་ལ་ལ་ཁྱོན་བསྡོམས་ད་གང་བྱས་དགུང་ལོ་25་བར་དུ་བཞུགས་པ་རེད་བ། དེ་གི་ཨ་ནི་ཁོ་རང་གི་པའི་ཞབས་ཕྱི་ཞུ་མཁན། ཨ་ནི་ཁོ་རང་དང་གཅིག་པུ་དེ་ཚང་མ་དུས་རྟག་ཏུ་ང་ཉིད་གཅིག་པུར་སེམས། དེ་སྐད་དེ་གལ་ཏེ་ཡིན་ནས་ད་ང་སྡུག་པོ་བྱུང་བའི་རྐྱེན་རེད། ང་ག་འདྲས་ཡིན་ན་བསམ། ང་གཅིག་པུའི་དོན་དག་ལ་ཡང་བསམ་བློ་བཏང་བསྡད་པ་རེད་ཟེར་གྱི་འདུག། ཡང་ཆུང་དུས་ནས་འདྲིས་པའི་སློབ་མའི་ཚོགས། དུས་རྟག་ཏུ་ང་ཉིད་གཅིག་པུ་སེམས། ཡང་དེ་སྐད་དེ་ཁོ་རང་ཚོ་གནས་སྟངས་ག་འདྲས་སུ་ཡོད་རེད་ཟེར་ན། ཆུ་གཞུང་ལས་བཏོན་པའི་ཉ་མོ་འདྲ། ད་ང་འདྲ་ཡོད་ཅེས་ཡིད་ལ་གཅགས། ད་ཆུ་རྒྱུག་ཆུ་ཆེན་པོ་ནང་ནས་ཉ་གང་ཡར་ཟིན་རྗེས། ཨ་ནི་ས་སྐམ་པོ་སྒང་ལ་ཡར་བཞག་བཏོན་བཞག་བཞག་པ་ཡིན་ན། དཀའ་ངལ་ག་འདྲས་ཅིག་ཡོད། ཉ་ཟེར་མཁན་དེ་ཆུ་ནང་བསྡད་དགོས་ཡིན་ཟེར་རེད་བ། དཀའ་ངལ་ག་འདྲས་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་གཞུང་ཨ་ནི་བའི་ཆུང་དུས་ནས་སློབ་མ་དེ་གས་དེ་ཆ་ཚང་། ཨ་ནི་རྒྱལ་བ་ཚངས་དབྱངས་ཡ་བསམ་སྟངས་དེ་གན་དེ་གས་དེ་ཆ་ཚང་གནས་སྟངས་དེ་འདྲས་ཅིག་བསྡད་བསྡད་ཡོད་རེད། ད་ལྟ་དེ་གས་དེ་ག་འདྲས་ཅིག་ཡོད་རེད་བསམ། ཨ་ནི་སེམས་ཐུགས་དེ་དྲན་གྱི་འདུག་ཅེས་གསུངས་པ་རེད། དེ་ཡིན་དུས། ཆུ་གཞུང་ལས་བཏོན་པའི་ཉ་མོ་འདྲ། ད་གང་འདྲ་ཡོད་ཅེས་ཡིད་ལ་བཅགས། ད་རྒྱལ་སྲིད་སྤངས་ནས་ཕེབས་པ་དེ། སྡེ་སྲིད་སངས་རྒྱས་རྒྱ་མཚོ་དང་རྒྱལ་པོ་ལྷ་བཟང་གཉིས་གཅིག་པུ་མི་མཐུན་པ་གཅིག་པུ་གིས་ཨ་ནི་ཕེབས་པ་རེད་པས་ཟེར་ན་མ་རེད། དེའི་རྐྱེན་ཙམ་ཅིག་རེད། ཁོ་རང་ད་དེ་འདྲའི་ཅིག་ཕེབས་དགོས་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པའི་གཟིགས་རྣམ་ལ་བྱུང་བ་ཡིན་པ་རེད། རྨི་ལམ་བརྟག་པ་ལ། རྩེ་པོ་ཏོ་ལ་འོག་དེ་ནས་ཡ་དམག་མི་ཞེ་པོ་ཅིག་ཡར་ལོག་ཡོང་། དེ་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་ཨ་ནི་བྱང་ཁོག་ལ་ཕར་ཐོན་ཕེབས་བྱས་ས་ཆ་ག་བ་ཡིན་མེད་པ་ཅིག་ལ་ཡར་ཕེབས་ནས་ཨ་ནི་བཞུགས་པ། གཟིགས་རྣམ་ལས་དེ་བྱུང་བྱས་ད་ངའི་སྐུ་སྐྱེ་གཅིག་དེ་འདྲའི་ཡོང་ས་རེད། བོད་ཀྱི་བྱང་གི་ཕྱོགས་ནས་བྱང་ཕྱོགས་སུ་ཨ་ནི་མགོན་མེད་པ་སྐྱབས་མེད་པ་དྲན་ནས་ཕེབས་དགོས་ཡ་ཡོང་གི་རེད་ཟེར་ཆོག་ཁོ་རང་ལུང་བསྟན་ཡོད་པ་དེ་འདྲའི་བྱས་ནས་ཕེབས་པ་བྱུང་བ་ཡིན་པ་རེད། མཁས་པ་དེ་ཚོ་གིས་ཕར་འགྲེལ་བཤད་བརྒྱབ། ངས་འགྲེལ་བཤད་སྐྱོན་ཐུབ་ཀྱི་མ་རེད། འགྲེལ་བཤད་སྐྱོན་བྱས་ཨ་ནི་ཚིག་དེ་ཚོ་ཧ་ལས་པ་དག་པས་ང་ཚོ་སེམས་སྐྱོ་དགོས་ཡ་དེ་འདྲའི་ཅིག་ཕེབས་པ་རེད། དེ་བྱེད་དུས་ཨ་ནི་གཅིག་གཅིག་ལ་མར་གསུངས་བྱས། ཨ་ནི་ཚིག་དེ་སེམས་བྱས་ཚང་མས་ཀྱི་ཡ་རང་སོ་སོའི་རྟ་དབྱངས་བཟོས་བྱས་ཨ་ནི་སྐྱོར་ན་འདུག་ན་དེའི་གཞུག་མ་ལྷག་མ་དེ་ཟླ་བ་གཉིས་པ་གསུམ་པ་ནང་ལ་ཕར་ཨ་ནི་ལོ་གསར་གཞུག་ལ་ཕར་ཨ་ནི་ཡང་བསྐྱར་ཅིག་མར་བརྩམས་ཡོང་གི་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཡིན།